ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་བཀའ་སློབ་སྩལ་གནང་བའི་སྐོར་དང་། དེ་བཞིན་བསྟན་སྲུང་དང་བླངས་སྒྲིག་འཛུགས་དབུ་བརྙེས་ནས་ལོ་56་འཁོར་བའི་ཉིན་བཞུགས་སྒར་རྡ་རམ་ས་ལར་དྲན་གསོའི་མཛད་སྒོ་ཚུགས་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ཀྱི་སློབ་གཉེར་རྐང་འཛིན་བྱེད་མཁན་དེ་ཧི་མ་ལ་ཡའི་རི་རྒྱུད་དང་ལྷག་པར་དུ་ལ་དྭགས་པ་ཡིན་པའི་སྐོར་གྱི་བཀའ་སློབ་སྩལ་གནང་བཞག། ཕྱི་ཟླ་6་པའི་ཚེས་17་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་འཁོད་གནང་མཛད་རྗེས། ཞི་བ་ཚལ་གྱི་ཕོ་བྲང་དུ་མང་ཚོགས་ལ་བཀའ་སློབ་སྩལ་སྐབས། དུས་རབས་21་པའི་ནང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཉམས་པ་གསར་བཅོས་དང་མི་ཉམས་གོང་འཕེལ་གཏོང་རྒྱུར་ཤེས་ཡོན་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག། བོད་མིའི་གཞིས་ཆགས་ཁག་གི་ནང་ཡོད་པའི་གདན་ས་ཁག་ལ་ཆ་བཞག་ན། བོད་ནས་གྲྭ་རྒྱུན་ཡོང་རྒྱུ་མེད་པའི་སྐབས། སློབ་གཉེར་རྐང་བཟུང་མཁན་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཡིན་པ་དང་། ལྷག་པར་དུ་ཁྱེད་རང་ཚོ་ལ་དྭགས་པ་རྣམས་བཀའ་དྲིན་ཞེ་དྲག་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། ཕྱི་ཚེས་23་ནས་བཟུང་ལམ་རིམ་བསྡུས་དོན་དང་སྤྱན་རས་གཟིགས་ཀྱི་བཀའ་དབང་། དབུ་མའི་བགྲོ་གླེང་གི་དབུ་འབྱེད། ཤེས་རབ་སྙིང་པོ་སོགས་ཀྱི་ཆོས་འབྲེལ་སྩལ་གནང་གྲུབ་པའི་རྗེས་སུ་དཔལ་དུས་ཀྱི་དབང་ཆེན་བཀའ་གནང་མཛད་རྒྱུ་རེད་བཞག། དེ་ནས་ཡང་བསྟན་སྲུང་དང་བླངས་སྒྲིག་འཛུགས་ཆུ་བཞི་སྒང་དྲུག་དབུ་བརྙེས་ནས་ལོ་56་འཁོར་བའི་ཉིན་བཞུགས་སྒར་རྡ་རམ་ས་ལར་དུས་དྲན་སྲུང་བརྩི་ཞུས་བཞག། ཕྱི་ཚེས་18་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པ་ལྟར་ན། བོད་ཀྱི་དཔའ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུ་ཁྲིད་པའི་རྒྱལ་གཅེས་པ་རྣམས་ཀྱིས་བོད་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ་བོད་ཀྱི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ། ལྕགས་རྩ་གྲུ་གུ་ཐང་དུ་དངོས་སུ་གསར་འཛུགས་གནང་ནས་ད་རེས་སྤྱི་ཚེས་16་ཉིན་ལོ་56་འཁོར་བའི་ཉིན་མོ་འདིར་བཞུགས་སྒར་རྡ་རམ་ས་ལའི་ལྷ་རྒྱལ་རིའི་རྟེན་མཁར་མདུན་དུ་མཛད་སྒོ་སྲུང་བརྩི་ཞུས་ཡོད་པར། བོད་མིའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་ཀྱིས་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་ཡོད་པ་དང་། མཛད་སྒོ་གནས་ཆུང་གྲྭ་ཚང་གི་ཆོག་གྲྭ་བཞིས་བསང་གསོལ་རྒྱས་པ་བཏོན་གནང་བ་དང་། བོད་ཀྱི་རྒྱལ་གླུ་བཏང་བ། སྐུ་གཤེགས་རྒྱལ་གཅེས་པ་རྣམས་ལ་ངག་བཅད་མྱ་ངན་གུས་འདུད་ཞུས་པ། དེ་བཞིན་སྤྱི་འཐུས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚབ་ཞུས་ནས་གསུང་བཤད་གནང་བ་སོགས་བཀོད་བཞག། ཡང་འབྲུག་ཡུལ་དུ་རྒྱ་ནག་གི་གཞུང་ཚབ་བཙུགས་རྒྱུ་ཡོང་གི་མ་རེད་ཟེར་འབྲུག་ཡུལ་གྱི་སྲིད་བློན་ཚེ་རིང་སྟོབས་རྒྱས་མཆོག་ནས་NDTV་ལ་གསུངས་ཡོད་པའི་གནས་ཚུལ་ཐོན་འདུག། འབྲུག་ཡུལ་གྱི་སྲིད་བློན་ཚེ་རིང་སྟོབས་རྒྱས་མཆོག་ནས་གསུང་ཡ་ལ། འབྲུག་ཡུལ་དང་རྒྱ་ནག་གཉིས་བར་ས་མཚམས་ཀྱི་གནད་དོན་ལྷག་ཡོད་པ་དེ་དག་ཐག་གཅོད་མ་ཟིན་བར་དུ་རྒྱ་ནག་གི་གཞུང་ཚབ་འབྲུག་ཡུལ་ནང་བཙུགས་ཡ་དེ་ཡོང་གི་མ་རེད་ལ། ལྷག་པར་དུ་འབྲུག་ཡུལ་དང་རྒྱ་གར་གྱི་འབྲེལ་བ་ནི་ཡག་པོ་ཡོད་པ་མ་ཟད། འབྲུག་ཡུལ་ནང་རྒྱ་གར་གྱི་འབྲེལ་བ་དེ་ང་ཚོ་བློ་བདེ་པོ་ཡོད་པ། དེ་བཞིན་ཁོང་གིས་སྲིད་སྐྱོང་པའི་རིང་རྒྱ་ནག་གི་གཞུང་ཚབ་འབྲུག་ཡུལ་ནང་བཙུགས་ཡག་ཡོང་མི་སྲིད་པའི་སྐོར་གནས་ཚུལ་ལུང་འདྲེན་བྱས་ནས་བཀོད་འདུག། ཡང་བརྒྱུད་ལམ་ཁག་གི་ནང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཉེ་ཆར་རྒྱ་གར་གྱི་སྲིད་བློན་དུ་འོས་འདེམས་བྱུང་ནས་ཁོང་ཕྱི་ཕྱོགས་སུ་འཚམས་འདྲི་ཐེངས་དང་པོ་དེ་ནི་འབྲུག་ཡུལ་དུ་ཕེབས་པ་ཡིན་པ་དང་། རྒྱ་གར་དང་འབྲུག་ཡུལ་གྱི་འབྲེལ་བ་སྔར་ལས་དམ་ཟབ་གཏོང་བ་སོགས་ཀྱི་དོན་སྙིང་ལྡན་ཡོད་པ་སོགས་བཀོད་འདུག། ད་ལོ་དབྱར་རྩྭ་དགུན་འབུའི་ཐོན་ཚད་ཇེ་ཉུང་དུ་ཕྱིན་པའི་དབང་གིས་རིན་གོང་འཕར་རྒྱུ་ཡིན་པ་གཏན་འཁེལ་རེད་ཅེས་ཞིབ་འཇུག་བྱེད་མཁན་གྱིས་བརྗོད་ཡོད་པ་རེད། དེང་སང་དབྱར་རྩྭ་དགུན་འབུ་སྔོག་པའི་དུས་ཚོད་ཡིན་པ་དང་། ད་ལོ་དབྱར་རྩྭ་དགུན་འབུའི་ཐོན་ཚད་ཇེ་ཉུང་དུ་ཕྱིན་ཡོད་པས་བོད་པ་མང་པོ་ཞིག་ལ་དཔལ་འབྱོར་གྱི་རང་བཞིན་གྱི་དཀའ་ངལ་འཕྲད་ཡོད་པ་རེད། བོད་ཀྱི་དབྱར་རྩྭ་དགུན་འབུ་སྔོག་པའི་དུས་ཚོད་དེ་ནི་སྤྱི་ཟླ་5་པ་ནས་འགོ་བཙུགས་ཏེ་སྤྱི་ཟླ་6་པའི་ཟླ་དཀྱིལ་ནས་དུས་ཚོད་རྫོགས་འགྲོ་གི་ཡོད་པ་དང་། བོད་རང་སྐྱོང་ལྗོངས་དབྱར་རྩྭ་དགུན་འབུ་མཐུན་ཚོགས་ཀྱི་དྲུང་ཆེ་གཞོན་པ་ཀྲའོ་ཅན་ཕིང་གིས་དབྱར་རྩྭ་དགུན་འབུའི་ཐོན་ཚད་ལོ་གཅིག་ལ་མང་བ་དང་ལོ་གཅིག་ལ་ཉུང་བའི་ཡིན་པ་ཆོས་ཉིད་ཡིན་པ་ལྟར། ད་ལོའི་དབྱར་རྩྭ་དགུན་འབུའི་ཐོན་ཚད་ནི་སྤྱི་ཡོངས་ནས་ཇེ་ཉུང་དུ་སོང་སྟེ། ནག་ཆུའི་ས་ཁུལ་གྱི་ཐོན་ཚད་ནི་བརྒྱ་ཆའི་50་ཆག་ཡོད་པ་དང་། ཆབ་མདོའི་དབྱར་རྩྭ་དགུན་འབུའི་ཐོན་ཚད་ཀྱང་མར་ཆག་ཡོད་པ་སོགས་བརྗོད་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མ་མཇལ་ཡོང་།